བདེ་ཆེན་རྒྱལ་པོ་ཀུན་བཟང་རྒྱལ་བ་འདུད། མི་བརྗེད་གཟུངས་ལྡན་ཤེས་རབ་སྨྲ་བའི་སེང་། འཛམ་གླིང་བོན་གྱི་གཙུག་རྒྱན་མཉམ་མེད་པ། ཤེས་རབ་རྒྱལ་མཚན་ཞབས་ལ་གསོལ་བ་འདེབས། འོ་ལགས་སོ། ད་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་སྐུ་ཁམས་བཟང་ཟེར་ཞུ་གི་ཡོད། ད་དེ་རིང་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། ལས་རྒྱུ་འབྲས་ཀྱི་སྐོར་དེ་ཡིན། ད་ལས་རྒྱུ་འབྲས་ཟེར་ཡ་དེ་ཧ་ཅང་གི་རྩ་ཆེན་པོ་གཅིག་དང་། ཨ་ནི་ལས་རྒྱུ་འབྲས་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་རྩ་བ་ག་པར་ཐུག་གི་ཡོད་རེད་ཟེར་དུས། ད་གང་ལྟར་ལས་རྒྱུ་འབྲས་ཀྱི་བླང་དོར་ཚུལ་བཞིན་དུ་ཤེས་དང་མ་ཤེས་ཟེར་ཡ་འདི་ལ་ཐུག་བསྡད་ཀྱི་ཡོད་རེད། ལས་རྒྱུ་འབྲས་ཀྱི་བླང་དོར་ཨ་ནི་ཚུལ་བཞིན་དུ་ཤེས་པ་ཡིན་ན། ཨ་ནི་ཡང་དག་པའི་གི་དགེ་སྦྱོར་སྒྲུབ་ཐུབ་ཀྱི་ཡོད་རེད། ཨ་ནི་ཡང་དག་པའི་དགེ་སྦྱོར་སྒྲུབ་པ་ལ་བརྟེན་ནས་གནས་སྐབས་མངོན་མཐོ་ལྷ་དང་མི་ཡི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཡས་དང་། ཨ་ནི་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཡས། ཨ་ནི་ཅིག་སྐྱེ་བ་འདི་གི་ཐོག་ལ་ཡིན་ན་ཡང་ཅིག་མི་ཚེ་བདེ་སྐྱིད་དང་ལྡན་པ་ཟེར་ཡས་དེ་ཡོང་ཐུབ་ཡས་ཅིག་ཡོང་གི་ཡོད་རེད། ད་ལས་རྒྱུ་འབྲས་ཀྱི་བླང་དོར་ཚུལ་བཞིན་དུ་མ་ཤེས་པ་ཡིན་ན། ཅིག་དང་དུ་ལེན་དགོས་ཡ་དང་ཕར་དོར་དགོས་ཡ་གི་རྣམ་གཞག་དེ་ཚུལ་བཞིན་དུ་མ་ཤེས་པ་ཡིན་ན། ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ད་ཕར་བཞག་སྐྱེ་བ་ཕྱི་མ་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཡིན་ན་ཐོབ་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་སྐྱེ་བ་འདི་གི་ཐོག་ལ་ཡིན་ན་ཡང་མི་ཚེ་བདེ་སྐྱིད་དང་ལྡན་པ་ཟེར་ཡ་དེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལས་རྒྱུ་འབྲས་ཀྱི་བླང་དོར་ཟེར་ཡ་གི་དེ་ཧ་ཅང་གི་གལ་ཆེན་པོ་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་མ་རྨོངས་པ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྙོག་དྲ་མང་པོ་ཅིག་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་རྨོངས་པའི་གི་དབང་གིས་ཨ་ནི་བྱུང་གི་ཡོད་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དེ་འདྲ་ཡིན་དུས་ག་ལ། ད་ཅིག་འཛམ་བུ་གླིང་གི་ས་སྒང་རིལ་པོ་འདིའི་ཐོག་ལ་བཞུགས་པའི་གི་ད་སྲོག་ལྡན་གྱི་འགྲོ་བ་སུ་འདྲ་ཅིག་ཡིན་པ་ཡིན་ན་ཐམས་ཅད་ཀྱིས་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་མཁན་སུ་གཅིག་ཡོད་མ་རེད། བདེ་བ་འདོད་པ་འདྲ་འདྲ་རེད། སྡུག་བསྔལ་མི་འདོད་པ་འདྲ་འདྲ་རེད། བདེ་བ་འདོད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་བདེ་བའི་གི་རྒྱུ་དགེ་སྦྱོར་རྣམ་པར་དག་པ་ཅིག་སྒྲུབ་ཤེས་ཀྱི་ཡོད་མ་རེད། ད་དགེ་སྦྱོར་རྣམ་པར་དག་པ་ཅིག་སྒྲུབ་མ་ཤེས་དུས་དེ་ལ་བརྟེན་ནས་ཨ་ནི་བདེ་བ་ཟེར་ཡ་དེ་འབྱུང་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་སྡུག་བསྔལ་མི་འདོད་བཞིན་དུ་འབྱུང་བསྡད་ཆགས་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། སྡུག་བསྔལ་གྱི་རྒྱུ་ཨ་ནི་སྡིག་པ་མི་དགེ་བའི་གི་ལས་བར་མ་ཆད་པ་ཅིག་བསགས་ཡོང་དུས་སྡུག་བསྔལ་མི་འདོད་པ་ཡིན་ན་ཡང་སྡུག་བསྔལ་ངམ་ངམ་ཤུགས་ཤུགས་ཀྱིས་འབྱུང་བསྡད་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ལས་རྒྱུ་འབྲས་ཀྱི་བླང་དོར་གྱི་རྣམ་གཞག་ལ་མཁས་པ་ཅིག་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཨ་ནི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་མེས་སྟོན་ཆེན་པོའི་གི་རྗེ་བཙུན་མེས་སྟོན་ཤེས་རབ་འོད་ཟེར་གྱིས་མཛད་པའི་གི་བྱང་ཆུབ་ལམ་གྱི་རིམ་པའི་གི་ནང་ལ་ཨ་ནི། སྡིག་པ་ཆུང་ཡང་མི་ཉན་སྤང་ཞིང་བཤགས། དགེ་བ་ཆུང་ཡང་ཁྱད་དུ་བསད་མི་བྱ། ཕྲ་རབ་རྡུལ་བསགས་རི་རབ་ལྷུན་པོའམ། མེ་སྟག་ནགས་ལ་མཆེད་པ་ལྟ་བུ་ཞེས་གསུངས་འདུག་བ། དེ་གི་ནང་དོན་ག་རེ་གསུང་གི་ཡོད་རེད་ཟེར་ན། སྡིག་པ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་བརྙས་བཅོས་མ་བྱེད། བརྙས་བཅོས་བྱེད་ག་རེ་ཟེར་དགོས་རེད། བྱེད་ཉན་གི་མ་རེད། ཨ་ནི་སྡིག་པ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་དེ་མ་ཐག་ཏུ་དོར་དགོས་ཀྱི་རེད། སྤང་དགོས་ཀྱི་རེད། བཤགས་སྦྱང་བྱེད་དགོས་ཀྱི་རེད། ཨ་ནི་སྡིག་པ་ཆུང་ཆུང་མང་པོ་ཅིག་བསགས་པ་ཡིན་ན་སྡིག་པ་ཆེན་པོ་ཆགས་འགྲོ་ཡ་གི་ཉེན་ཁ་ཡོང་གི་རེད། ཨ་ནི་དགེ་བ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་ཁྱད་གསོད་བྱས་ནས་ག་རེ་ཟེར་རང་དགར་དོར་རྒྱུ་ཡོད་མ་རེད། ངེས་པར་དུ་དང་དུ་ལེན་དགོས་ཀྱི་རེད། ཨ་ནི་དགེ་བ་ཆུང་ཆུང་མང་པོ་བསགས་པ་ཡིན་ན་ཨ་ནི་དགེ་བ་རྒྱ་ཆེན་པོ་སྒྲུབ་ཐུབ་ཡ་དང་ཨ་ནི་དེ་ལ་བརྟེན་པའི་གི་ག་རེ་ཟེར་དགོས་རེད། ད་འབྲས་བུ་རྒྱ་ཆེན་པོ་འབྱུང་ཐུབ་ཡ་དེ་འདྲའི་ཡོང་གི་རེད། དཔེར་ན་ཆ་བཞག་ན་ཕྲ་རབ་རྡུལ་བསགས་རི་རབ་ལྷུན་པོའམ། ཨ་ནི་རྡུལ་ཕྲན་ཕྲ་མོ། ད་རྡུལ་ཕྲ་མོ་རྡུལ་ཕྲན་ཆུང་ཆུང་ག་རེ་ཟེར་དུ་མ་ཞིག་བསགས་པ་ལ་བརྟེན་ནས་ཨ་ནི་དབུས་ཀྱི་རི་བོ་མཆོག་རབ་རི་རྒྱལ་ལྷུན་པོ་ཟེར་མཁན་དེ་གྲུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མེ་སྟག་ཆུང་ཆུང་གཅིག་གིས་གང་ལྟར་ཤིང་ནགས་ཐམས་ཅད་མེ་ཡིས་ཚིག་འགྲོ་ཡས་དང་བསྲེག་འགྲོ་ཡས་དེ་འདྲས་ཡོང་གི་ཡོད་རེད། ཨ་ནི་དེ་འདྲས་ཡིན་དུས་དགེ་བ་ཕྲ་ཞིང་ཕྲ་བ་ནས་དང་དུ་ལེན། སྡིག་པ་ཕྲ་ཞིང་ཕྲ་བ་ནས་འཛེམ་ནས་རྒྱབ་ཏུ་དོར་དགོས་ཡས་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་གསུངས་པ་རེད། ཨ་ནི་ད་ཅིག་བསམ་བློ་ཞིག་བཏང་བ་ཡིན་ན་ཡང་ག་རེ་ཟེར་དགོས་རེད། ལས་འབྲས་ཀྱི་འགྲོ་སྟངས་འདི་ད་དཔེར་ན་ཆ་བཞག་པ་ཡིན་ན། དཔྱིད་ཀ་གི་ཞིང་ས་གཤིན་པོ་གི་ནང་ལ་ས་བོན་ག་འདྲས་ཅིག་བཏབ་པ་ཡིན་ན། སྟོན་ཁ་གི་ཞིང་ཁ་གི་ནང་ལ་དེ་དང་མཐུན་པའི་གི་འབྲས་བུ་ཅིག་སྨིན་ཡོང་གི་ཡོད་པ་ནི་ཐག་གིས་ཆོད་པ་རེད། དཔེར་ན་དཔྱིད་ཀ་གི་ཞིང་ས་གཤིན་པོ་གི་ནང་ལ་ནས་བཏབ་པ་ཡིན་ན་སྟོན་ཁའི་གི་དུས་སུ་ནས་སྨིན་ཡས་དང་། ཨ་ནི་དཔྱིད་ཀའི་གི་ཞིང་ས་གཤིན་པོ་གི་ནང་ལ་འབྲས་བཏབ་པ་ཡིན་ན་སྟོན་ཁ་ཞིང་ཁ་གི་ནང་ལ་འབྲས་སྨིན་ཡས་དང་འབྲས་སྐྱེ་ཡས་དང་། ཨ་ནི་ད་ག་ནང་བཞིན་གྱི་དཔྱིད་ཀའི་གི་ཞིང་ས་གཤིན་པོ་གི་ནང་ལ་ སྨན་བཏབ་པ་ཡིན་ན་སྟོན་ཁ་གི་ཞིང་ཁ་ནང་ལ་སྨན་སྨན་སྐྱེ། ཨ་ནི་ད་ག་ནང་བཞིན་གྱི་དཔྱིད་ཀ་གི་ཞིང་ས་གཤིན་པོ་གི་ནང་ལ་དུག་བཏབ་པ་ཡིན་ན། སྟོན་ཁ་ལ་དེ་བཞིན་དུ་ཨ་ནི་ག་རེ་ཟེར་ཞིང་ཁ་གི་ནང་ལོགས་ལ་དུག་སྨིན་དུག་སྐྱེ་ད་དེ་འདྲས་ཡོང་གི་ཡོད་རེད་བ། དེ་ཁོ་རང་རྒྱུ་འབྲས་ཀྱི་འགྲོ་སྟངས་ཀྱི་དབང་དུ་བྱས་ནས་ད་གང་ལྟར་བྱ་བ་ག་འདྲས་ཅིག་བརྩམས་པ་ཡིན་ན། ཨ་ནི་གང་ལྟར་ས་བོན་ག་འདྲས་ཅིག་བཏབ་པ་ཡིན་ན་དེ་དང་མཐུན་པའི་གི་འབྲས་བུ་སྨིན་ཡས་དེ་ཁོ་རང་ལས་འབྲས་ཀྱི་དབང་དུ་བྱས་ཀྱི་འགྲོ་སྟངས་རེད། ད་ག་ནང་བཞིན་གྱི་ཚུར་ག་རེ་ཟེར་དགོས་རེད། ང་རང་ཚོ་གི་ཅིག་དགེ་བ་དང་སྡིག་པ་ལ་དགེ་སྡིག་གི་ལས་ལ་སྦྱར་བ་ཡིན་ན་ཡང་རྒྱུ་དགེ་བ་སྤྱད་པ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་རྒྱུ་ཡིན་པ་གཏན་འཁེལ་བ་རེད། རྒྱུ་མི་དགེ་བ་སྤྱད་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བ་འབྱུང་རྒྱུ་ཡིན་པ་ནི་གཏན་འཁེལ་བ་རེད། ཨ་ནི་དཔེ་མཚོན་ཟུར་ཙམ་ཅིག་ཞུས་པ་ཡིན་ན། ཅིག་ཕ་ལ་གང་ཟག་གཞན་ལ་ཕ་ཨ་ནི་རོགས་པ་བྱས་པ་ཡིན་ན་ཨ་ནི་ཚུར་ལ་ཡང་རོགས་པ་བྱས་པ། ཚུར་ལ་ཡང་དེ་བཞིན་དུ་ཨ་ནི་རོགས་པ་བྱས་པ། ཨ་ནི་ད་ག་ནང་བཞིན་གྱི་ཕ་ལ་ཅིག་ལུས་ཀྱི་རྣམ་འགྱུར་བཟང་པོ་ཅིག་སྟོན་པ་ཡིན་ན་ཚུར་ལ་ཡང་ལུས་ཀྱི་རྣམ་འགྱུར་བཟང་པོ་ཅིག་སྟོན་པ། ཕ་ལ་ལུས་ཀྱི་རྣམ་འགྱུར་ངན་པ་ཅིག་སྟོན་པ་ཡིན་ན་ཚུར་ལ་ཡང་ད་ག་ནང་བཞིན་གྱི་ལུས་ཀྱི་རྣམ་འགྱུར་ངན་པ་ཅིག་སྟོན་པ། ཕ་ལ་སྐད་ཆ་སྙན་པོ་ཅིག་བཤད་པ་ཡིན་ན་ཚུར་ལ་ཡང་སྐད་ཆ་སྙན་པོ་ཅིག་བཤད་པ། ཕ་ལ་ཚིག་ངན་ཞུས་པ་ཡིན་ན་ཨ་ནི་ཚུར་ལ་ཡང་ཚིག་ངན་ཞུས་པ། ཕ་ལ་བསམ་ངན་བཅངས་པ་ཡིན་ན་ཡང་ཚུར་ལ་བསམ་ངན་བཅངས་པ། ཨ་ནི་ད་ག་ནང་བཞིན་གྱི་ཕ་ལ་སྲོག་སྐྱབས་བྱས་པ་ཡིན་ན་ཡང་ཚུར་ལ་སྲོག་སྐྱབས་བྱས་པ། ཕ་ལ་མཐུན་འགྱུར་རོགས་རམ་བྱས་པ་ཡིན་ན་ཡང་ཚུར་ལ་མཐུན་འགྱུར་རོགས་རམ་བྱས་པ། ཨ་ནི་ཕ་ལ་བཀྲ་ཤིས་བདེ་ལེགས་ཞུས་པ་ཡིན་ན་ཡང་ཚུར་ལ་ཡང་བཀྲ་ཤིས་བདེ་ལེགས་ཞུས་པ། ཕ་ལ་འཛུམ་མུག་མུག་ཅིག་སྟོན་པ་ཡིན་ན་ཡང་ཚུར་ལ་ཡང་འཛུམ་ཤིག་ཤིག་བྱས་པ། དེ་ཚོ་ཚང་མ་དེ་དངོས་ཡོད་མིག་མཐོང་ལག་ཟིན་ལ་ལས་འབྲས་ཀྱི་རྣམ་གཞག་དེ་གསལ་པོ་སྟོན་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་རེད། ད་དེ་འདྲ་ཡིན་དུས་ངས་དེ་རིང་ཞུ་ཡས་གཙོ་བོ་དེ་ག་རེ་ཡིན་ཟེར་དུས་ག་ལ། ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྤྱིར་བཏང་གི་ལས་རྒྱུ་འབྲས་ཀྱི་སྐོར་དེ་རེད། ལས་རྒྱུ་འབྲས་དེ་ལ་ཡང་ནང་གསེས་རིགས་མི་འདྲ་བ་གསུམ་ཡོད་རེད། ཅིག་མཐོང་བས་མྱོང་འགྱུར་གྱི་ལས་འབྲས་ཀྱི་རྣམ་གཞག་དང་གཅིག་སྐྱེས་ནས་མྱོང་འགྱུར་གྱི་ལས་འབྲས་ཀྱི་རྣམ་གཞག་དང་གཉིས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་འབྲས་ཀྱི་རྣམ་གཞག་དང་གསུམ་ཡོད་རེད། ད་སྐྱེས་ནས་མྱོང་འགྱུར་གྱི་ལས་འབྲས་ཀྱི་རྣམ་གཞག་དེ་ཨ་ནི་སྐྱེ་བ་འདིའི་གི་ཐོག་ལ་ཨ་ནི་ཅིག་སོ་སོ་གི་ལས་བསགས་པ་ལ་བརྟེན་ནས་འབྲས་བུ་དེ་སྐྱེ་བ་འདིའི་གི་ཐོག་ལ་རང་མངོན་སུམ་ཚད་གྲུབ་ཀྱི་ཚུལ་དུ་མྱོང་རྒྱུ་ཡོད་པ་དང་མཐོང་རྒྱུ་ཡོད་པ་དེ་ཚོ་ཤེས་དགོས་རེད་པ། ཨ་ནི་ཅིག་སྐྱེས་ནས་མྱོང་འགྱུར་ཟེར་དུས་སྐྱེ་བ་འདིའི་ཐོག་ལ་ལས་བསགས་ནས་ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་དེ་གི་འབྲས་བུ་སྨིན་རྒྱུ་ཡོད་པ་དང་མྱོང་རྒྱུ་ཡོད་པ་དེ་ཚོ་རེད། ཨ་ནི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་འབྲས་ཀྱི་རྣམ་གཞག་ཚོ་ད་ཅིག་སྐྱེ་བ་འདིའི་ཐོག་ལ་ལས་བསགས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ཕྱི་མའི་གི་ཨ་ནི་དུས་ཚོད་ལ་དེ་གི་འབྲས་བུ་མྱོང་རྒྱུ་ཡོད་པ་དེ་འདྲའི་བྱུང་གི་ཡོད་རེད། དེ་འདྲའི་ཡིན་དུས་ད་ལས་འབྲས་ཀྱི་རྣམ་གཞག་ལ་གསུམ་ཡོད་རེད། དང་པོ་ཅིག་མཐོང་བས་མྱོང་འགྱུར་གྱི་ལས་འབྲས་ཀྱི་རྣམ་གཞག་དེ་ལས་འབྲས་ཀྱི་རྣམ་གཞག་རགས་པ་རེད། ཨ་ནི་སྐྱེས་ནས་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་འབྲས་ཀྱི་རྣམ་གཞག་ཚོ་ཕྲ་བ་འདྲ་པོ་ཅིག་རེད། ད་ངས་དེ་རིང་ཞུ་ཡས་ལ། ད་ཅིག་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ། མཚན་ཉིད་བདུན་དང་ལྡན་པའི་གི་ཨ་ནི་མི་ལུས་རིན་པོ་ཆེ་མི་ལུས་རིན་པོ་ཆེ་ཞིག་ཐོབ་དགོས་ཀྱི་ཡོད་ན། ཨ་ནི་སྐྱེ་བ་འདིའི་ཐོག་ལ་ཨ་ནི་ཅིག་ལས་འབྲས་ཀྱི་ཐོག་ནས་བླང་དོར་གྱི་རྣམ་གཞག་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་དེ་དེའི་སྐོར་དེ་ཞུ་གི་ཡིན། རྩལ་དུ་བཏོན་པའི་གི་ཐོག་ནས་ད་ཅིག་སྐྱེ་བ་ཕྱི་མ། ཨ་ནི་མི་ལུས་རིན་པོ་ཆེ་མཚན་ཉིད་བདུན་ལྡན་ཟེར་དུས་ག་ལ། ཨ་ནི་རིགས་བཟང་ཞིང་ཁུངས་བཙན་པ། གལ་སྲིད་སྐྱེ་བ་ཕྱི་མ་ཅིག་མི་ཡི་ལུས་ཐོབ། མི་ཡི་ལུས་ཐོབ་པ་ཙམ་དུ་མ་ཚད་པའི་གི་ཨ་ནི་རིགས་བཟང་པོ་དང་ཁུངས་བཙན་པོ་གི་མི་ལུས་ཅིག་ཐོབ་དགོས་ཀྱི་ཡོད་ན། སྐྱེ་བ་འདིའི་ཐོག་ལ་ལས་འབྲས་ཀྱི་བླང་དོར་ག་འདྲས་བྱེད་དགོས་ཀྱི་རེད། ཨ་ནི་ལས་རྒྱུ་འབྲས་ཀྱི་བླང་དོར་ག་འདྲས་བྱེད་དགོས་ཀྱི་རེད། ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་ཅིག་གཟུགས་བཟང་ཞིང་ཡིད་དུ་འོང་བ། ལྟ་ན་མཛེས་པའི་གི་མི་ལུས་ཅིག་ཐོབ་དགོས་ཀྱི་ཡོད་པ་ཡིན་ན། སྐྱེ་བ་འདིའི་ཐོག་ལ་ལས་རྒྱུ་འབྲས་ཀྱི་བླང་དོར་ག་འདྲས་སེ་བྱེད་དགོས་རེད། ཨ་ནི་སྐྱེ་བ་ཕྱི་མ་ལ་ཅིག་གཟི་བརྗིད་དང་ལྡན་པའི་གི་མི་ལུས་རིན་པོ་ཆེ། གཟི་མདངས་དང་ལྡན་པ་གཟི་བརྗིད་དང་ལྡན་པའི་གི་མི་ལུས་རིན་པོ་ཆེ་ཞིག་ཐོབ་དགོས་ཀྱི་ཡོད་ན། སྐྱེ་བ་འདིའི་ཐོག་ལ་ཨ་ནི་ལས་རྒྱུ་འབྲས་ཀྱི་བླང་དོར་གྱི་རྣམ་གཞག་དེ་ག་འདྲས་སེ་བྱེད་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་སྐྱེ་བ་ཕྱི་མ། ཚེ་རིང་པོ་ཅིག་འབྱུང་དགོས་ཀྱི་ཡོད་ན། སྐྱེ་བ་འདིའི་ཐོག་ལ་ལས་འབྲས་ཀྱི་བླང་དོར་གྱི་རྣམ་གཞག་ག་འདྲ་བྱེད་དགོས་ཀྱི་རེད། སྐྱེ་བ་ཕྱི་མ་ནད་མེད་པ་ཅིག་འབྱུང་དགོས་ཀྱི་ཡོད་ན། སྐྱེ་བ་འདིའི་ཐོག་ལ་ལས་འབྲས་ཀྱི་བླང་དོར་གྱི་རྣམ་གཞག་ག་འདྲས་སེ་བྱེད་དགོས་ཀྱི་རེད། ཨ་ནི་སྐྱེ་བ་ཕྱི་མ་ཅིག་རྒྱུ་ནོར་ལོངས་སྤྱོད་ཡོ་བྱད་ཕུན་སུམ་ཚོགས་པ་ཅིག་འབྱུང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སྐྱེ་བ་འདིའི་ཐོག་ལ་ལས་རྒྱུ་འབྲས་ཀྱི་ལས་འབྲས་ཀྱི་བླང་དོར་གྱི་རྣམ་གཞག་དེ་ག་འདྲས་སེ་བྱེད་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་སྐྱེ་བ་ཕྱི་མ་རྣམ་དཔྱོད་ཤེས་རབ་དང་ལྡན་པའི་གི་མི་ལུས་རིན་པོ་ཆེ་ཞིག་ཐོབ་དགོས་ཀྱི་ཡོད་ན། སྐྱེ་བ་འདིའི་ཐོག་ལ་ལས་རྒྱུ་འབྲས་ཀྱི་བླང་དོར་གྱི་རྣམ་གཞག་ག་འདྲས་སེ་བྱེད་དགོས་ཀྱི་རེད་ཟེར་ཡ་འདྲ་པོ་དེའི་སྐོར་དེ་ཡིན། འདི་ལ་མི་ལུས་རིན་པོ་ཆེ་མཚན་ཉིད་བདུན་ལྡན་ཟེར་ལབ་ཀྱི་རེད། མི་ལུས་རིན་པོ་ཆེ་མཚན་ཉིད་བདུན་ལྡན་ལབ་དུས། ཨ་ནི་དང་པོ་དེ་ལ་རིགས་བཟང་ཞིང་ཁུངས་བཙུན་པ་བྱས། གཉིས་པ་དེ་ལ་འདི་རེད། ག་རེ་ཟེར་དགོས་རེད། ཡིད་དུ་འོང་ཞིང་ལྟ་ན་མཛེས་པ་ཟེར་ཡ་དེ། ཨ་ནི་གསུམ་པ་དེ་ལ་ གཟི་མདངས་དང་ལྡན་ཞིང་། ད་གཟི་མདངས་དང་ལྡན་ཞིང་ཨ་ནི་བརྗིད་དང་ལྡན་པ། གང་ལྟར་གཟི་བརྗིད་དང་ལྡན་པ་ཟེར་ཡ་དེ། ཨ་ནི་བཞི་པ་དེ་ལ་ཚེ་རིང་བ། ལྔ་པ་དེ་ལ་ནད་མེད་པ། ཨ་ནི་དྲུག་པ་དེ་ལ་ཡོ་བྱད་ཕུན་སུམ་ཚོགས་པ། ཨ་ནི་བདུན་པ་དེ་ལ་རྣམ་དཔྱོད་ཤེས་རབ་དང་ལྡན་པ་ཟེར་ནས། ད་དེ་འདྲའི་གི་མཚན་ཉིད་བདུན་ལྡན་གྱི་མི་ལུས་རིན་པོ་ཆེ་ཐོབ་པར་བྱེད་པ་ལ་སྐྱེ་བ་འདིའི་ཐོག་ལ་ལས་རྒྱུ་འབྲས་ཀྱི་བླང་དོར་གྱི་རྣམ་གཞག་ག་འདྲས་བྱེད་དགོས་རེད་ཟེར་ཡ་དེ། ད་འདི་ག་རེ་རེད་ཟེར་དུས། ད་དཔེར་ན་ཆ་བཞག་ན་སྐྱེ་བ་ཕྱི་མ་ཨ་ནི་རིགས་བཟང་པོ་དང་རིགས་བཟང་ཁུངས་བཙུན་གྱི་མི་ལུས་རིན་པོ་ཆེ་ཞིག་ཐོབ་དགོས་ཀྱི་ཡོད་ན། ད་སྐྱེ་བ་འདིའི་ཐོག་ལ་ལས་འབྲས་ཀྱི་བླང་དོར་གྱི་རྣམ་གཞག་གི་ཐོག་ལ་དང་པོ་ང་རྒྱལ་སྤང་དགོས་ཀྱི་རེད། འགལ་རྐྱེན་གྱི་དབང་དུ་བྱས་ཏེ་ང་རྒྱལ་ཟེར་དེ་སྤང་དགོས་ཀྱི་ཡོད་རེད། ཨ་ནི་མཐུན་རྐྱེན་གྱི་དབང་དུ་བྱེད་དུས་ཞི་བ་ཟེར་དེ་ཞི་བ་སྒོམ་དགོས་ཀྱི་རེད། སྒོ་གསུམ་ཞི་ཞིང་དུལ་བ་ཟེར་དེ་ཞི་བ་སྒོམ་དགོས་ཀྱི་རེད། ཨ་ནི་སྤྱོད་ལམ་གྱི་དབང་དུ་བྱས་པ་ཡིན་ན། དམ་པ་གོང་མ་རྣམས་ལ་ཨ་ནི་གུས་ཞབས་བྱ། བཀུར་སྟི་བྱ། ད་གང་ལྟར་རྒན་པ་ལ་གུས་བཀུར། ན་མཉམ་ལ་མཐུན་སྒྲིལ། ཨ་ནི་འོག་མ་ལ་བྱམས་སྐྱོང་ཟེར་སྦྱོར་བ་དེ་འདྲའི་ཅིག་གནང་ཐུབ་པ་ཡིན་ན། སྐྱེ་བ་འདིའི་ཐོག་ལ་ང་རྒྱལ་སྤང་། ཨ་ནི་ག་ཟེར། སོ་སོའི་གི་ཉམས་ལེན་གྱི་དབང་དུ་བྱས་ན་སྒོ་གསུམ་ཞི་ཞིང་དུལ་བ་ཅིག་བྱས། ཨ་ནི་དེའི་གི་ཐོག་ལ་ཨ་ནི་རྒན་པ་ལ་གུས་བཀུར། ན་མཉམ་ལ་མཐུན་སྒྲིལ། འོག་མ་ལ་བྱམས་སྐྱོང་ཚོ་བྱེད་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་རིགས་བཟང་ཞིང་ཁུངས་བཙུན་པའི་གི་མི་ལུས་རིན་པོ་ཆེ་ཐོབ་ཐུབ་ཀྱི་རེད་གསུང་གི་ཡོད་རེད། དེའི་གང་ལྟར་ལས་རྒྱུ་འབྲས་ཀྱི་འགྲོ་སྟངས་ཀྱི་དབང་དུ་བྱས་ནས་རེད། ཨ་ནི་གཉིས་པ་དེ་ལ་སྐྱེ་བ་ཕྱི་མ་ད་གང་ལྟར་གཟུགས་བཟང་ཞིང་ཡིད་དུ་འོང་བ། ལྟ་ན་མཛེས་པའི་གི་ཨ་ནི་མི་ལུས་རིན་པོ་ཆེ་ཞིག་ཐོབ་དགོས་ཀྱི་ཡོད་ན། སྐྱེ་བ་འདིའི་ཐོག་ལ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། འགལ་རྐྱེན་གྱི་དབང་དུ་བྱེད་དུས་ཁོང་ཁྲོ་ཟེར་ཡ་དེ་སྤང་དགོས་རེད། ཁོང་ཁྲོ་དང་ཞེ་སྡང་གི་རིགས་དེ་ངེས་པར་དུ་སྤང་དགོས་རེད། ཨ་ནི་ཚུར་མཐུན་རྐྱེན་གྱི་དབང་དུ་བྱས་པ་ཡིན་ན། བཟོད་པ་སྒོམ་དགོས་རེད། ད་བཟོད་པ་ཟེར་སྦྱོར་བ་བཟོད་སྒོམ་གནང་དགོས་རེད། བཟོད་པ་སྒོམ་དགོས་རེད། ཨ་ནི་ད་སྤྱོད་ལམ་གྱི་དབང་དུ་བྱས་པ་ཡིན་ན་བདེ་བར་གཤེགས་པའི་གི་ཨ་ནི་སྐུ་གཟུགས་རེད། ད་ག་ནང་བཞིན་གྱི་བདེ་བར་གཤེགས་པའི་གསུང་རབ་ལ་སོགས་ལ་ན་བཟའ་གསོལ་ཡས་དང་། ཨ་ནི་ད་ག་ནང་བཞིན་གྱི་སོ་སོའི་གི་མི་ཚེ་གི་འདི་གི་ནང་ལ་རྒྱུན་ལྡན་དུ་སྐྱབས་གནས་དཀོན་མཆོག་གསུམ་པོ་ལ་ད་མེ་ཏོག་ཆུང་ཡང་ལྷ་རྫས་ཞེས་པའི་གི་དཔེ་ལྟར་སྐྱབས་གནས་དཀོན་མཆོག་གསུམ་ལ་མེ་ཏོག་གི་མཆོད་པ་ཚོ་ཕུལ་ཐུབ་པ་ཡིན་ན། ཨ་ནི་དེ་གི་རྣམ་པར་སྨིན་པའི་གི་འབྲས་བུ་ལ་ཨ་ནི་སྐྱེ་བ་ཕྱི་མ་གི་གནས་སྐབས་སུ་མི་ལུས་ཤིག་ཐོབ་པ་ཡིན་ན་ཡང་གཟུགས་བཟང་ཞིང་ཡིད་དུ་འོང་བ། ལྟ་ན་མཛེས་པ་ཟེར་ཡས་ཅིག་ཡོད་རེད་བ། འོ་དེ་ཐོབ་ཀྱི་ཡོད་རེད། ཨ་ནི་ད་དེའི་གཞུག་དེ་ལ་གཟི་མདངས་དང་ལྡན་ཞིང་བརྗིད་དང་ལྡན་པ། ད་སྐྱེ་བ་ཕྱི་མ་དེ་གཟི་བརྗིད་དང་ལྡན་པའི་གི་ད་མི་ལུས་ཐོབ་པ་ཙམ་དུ་མ་ཟད་པ་གཟི་བརྗིད་དང་ལྡན་པ་ཅིག་གི་མི་ལུས་རིན་པོ་ཆེ་ཞིག་ཐོབ་དགོས་ཀྱི་ཡོད་ན། ཨ་ནི་སྐྱེ་བ་འདི་གི་ཐོག་ལ་འགལ་རྐྱེན་གྱི་དབང་དུ་བྱེད་དུས་ཕྲག་དོག་ཟེར་ཡ་གི་ལས་དེ་སྤང་དགོས་ཀྱི་ཡོད་རེད། ཨ་ནི་མཐུན་རྐྱེན་གྱི་དབང་དུ་བྱེད་དུས་ག་ལ་ཡངས་པ་ཟེར་ཡ་དེ་གང་ལྟར་བློ་ཁོག་ཡངས་པོ། བློ་རྒྱ་ཡངས་པོ། མདའ་གཞོང་མདུང་གཞོང་ཟེར་ཡ་དེ་ཁོག་རྒྱ་ཡངས་པོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྤྱོད་ལམ་གྱི་དབང་དུ་བྱེད་ཡོང་དུས་ག་ལ། སོ་སོའི་གི་ད་གང་ལྟར་བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་གྱི་རྩ་བའི་གི་བླ་མ་ལ་དད་པ་དང་མོས་གུས་རྒྱུན་ཆད་མེད་པ་གནང་དགོས་ཀྱི་རེད། དེ་འདྲའི་ཅིག་གནང་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་མི་ལུས་ཅིག་ཐོབ་པ་ཡིན་ན་ཡང་གཟི་བརྗིད་དང་ལྡན་པའི་གི་མི་ལུས་རིན་པོ་ཆེ་ཐོབ་ཐུབ་ཀྱི་རེད་གསུང་གི་ཡོད་རེད། དེ་ལས་རྒྱུ་འབྲས་ཀྱི་འགྲོ་སྟངས་གཅིག་རེད། ཨ་ནི་ད་དེའི་གི་གཞུག་ལ་ཨ་ནི་སྐྱེ་བ་ཕྱི་མ་མི་ལུས་ཅིག་ཐོབ་པ་ཡིན་ན་ཚེ་རིང་པོ་ཅིག་འབྱུང་དགོས་ཀྱི་ཡོད་ན། སྐྱེ་བ་འདིའི་གི་ཐོག་ལ་ལས་འབྲས་ཀྱི་བླང་དོར་གྱི་རྣམ་གཞག་གི་ཐོག་ལ་ཨ་ནི་ད་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་འགལ་རྐྱེན་གྱི་དབང་དུ་བྱས་པ་ཡིན། འགལ་རྐྱེན་གྱི་དབང་དུ་བྱས་པ་ཡིན་ན། སེམས་ཅན་གྱི་སྲོག་བཅད་ཉན་གྱི་མ་རེད། སེམས་ཅན་གྱི་སྲོག་གཅོད་ཀྱི་ལས་དེ་དོར་དགོས་ཀྱི་རེད། སྤང་དགོས་ཀྱི་རེད། ཨ་ནི་མཐུན་རྐྱེན་གྱི་དབང་དུ་བྱེད་དུས་འགྲོ་བ་སེམས་ཅན་གྱི་སྲོག་སྐྱོབ་དགོས་རེད། སྲོག་སྐྱོབ་ཐུབ་ཡས་སྲོག་སྐྱོབ་ཀྱི་ལས་བྱེད་དགོས་རེད། སྲོག་སྐྱོབ་དགོས་རེད། གང་ལྟར་འགྲོ་བ་སེམས་ཅན་གྱི་སྲོག་སྐྱོབ་ཀྱི་ལས་བྱས་ནས་ཨ་ནི་འགྲོ་བ་སེམས་ཅན་ད་གང་ལྟར་མདོར་བསྡུས་ན་ག་རེ་ཟེར་འདུག་ཚེ་ཐར་བཏང་ཐུབ་པ་ཡིན་ན་དེ་གི་དགེ་མཚན་ཆེན་པོ་ཡོད་རེད། ཨ་ནི་སྤྱོད་ལམ་གྱི་དབང་དུ་བྱས་ན་དེ་ནི་ད་གང་ལྟར་ར་ལུག་ཉ་བྱ་བྱིའུ་སེམས་ཅན་ག་འདྲས་ཅིག་ཡིན་པ་ཡིན་ན་ཚེ་ཐར་བཏང་ཐུབ་པ་ཡིན་ན་ཚེ་ཐར་བཏང་ཡས་དང་གཅིག་བྱས། ཨ་ནི་དེའི་ཐོག་ལ་ཨ་ནི་ག་རེ་ཟེར་ད་ལྟ་རྒྱུན་ཤེས་ཀྱི་གེགས་སེལ་གྱི་ནང་ནས་ཚ་ཚ་རྒྱབ་ཡས་ཀྱི་རིགས། འོ་ད་དེ་ཚོ་ཚང་མ་དེ་བྱས་པ་ཡིན་ན་ཨ་ནི་ད་གང་ལྟར་འགལ་རྐྱེན་གྱི་དབང་དུ་བྱེད་དུས་ག་ལ་སྲོག་གཅོད་ཀྱི་ལས་སྤང་། མཐུན་རྐྱེན་གྱི་དབང་དུ་བྱས་ན་འགྲོ་བ་སེམས་ཅན་གྱི་སྲོག་སྐྱོབ། ཨ་ནི་སྤྱོད་ལམ་གྱི་དབང་དུ་བྱས་ན་ཨ་ནི་ག་རེ་ཟེར་ཚེ་ཐར་བཏང་། ཨ་ནི་ད་ག་ནང་བཞིན་གྱི་ཚ་ཚ་རྒྱབ་དེ་འདྲས་བྱས་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་དེ་ཨ་ནི་ཅིག་མི་ལུས་རིན་པོ་ཆེ་ཞིག་ཐོབ་པ་ཡིན་ན་ཚེ་རིང་པོ་ཡོང་གི་རེད་གསུང་གི་ཡོད་རེད། དེ་ལས་འབྲས་ཀྱི་འགྲོ་སྟངས་གཅིག་རེད། ད་དེའི་གཞུག་ལ་ནད་མེད་པ་ཟེར་ཡ་དེ་སྐྱེ་བ་ཕྱི་མ་གཟུགས་པོ་ལ་ན་ཚ་དཀོན་པ་དང་ཨ་ནི་ནད་མེད་པ་ཅིག་བྱུང་དགོས་ཀྱི་ཡོད་ན་ད་ག་རེ་དགོས་རེད་ཟེར་དུས་ག་ལ། ཨ་ནི་སྐྱེ་བ་འདི་ཡི་ཐོག་ལ་ཨ་ནི་ལས་རྒྱུ་འབྲས་ཀྱི་བླང་དོར་གྱི་རྣམ་གཞག་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། དགའ་ལྗན་གྱི་དབང་དུ་བྱས་པ་ཡིན་ན་སེམས་ཅན་ལ་རྡུང་རྡེག་གི་ལས་བྱེད་ཡས་དང་ཨ་ནི་སེམས་ཅན་ལ་གནོད་འཚེ་བྱེད་ཡས་དེ་སྤང་དགོས་ཀྱི་ཡོད་རེད། ཨ་ནི་ཚུར་མཐུན་རྐྱེན་གྱི་དབང་དུ་བྱས་པ་ཡིན་ན། གང་ལྟར་འདི་ནད་ཀྱིས་མནར་བསྡད་པའི་གི་སེམས་ཅན་ནད་པ་དེ་ཚོ་ལ་ཨ་ནི་ཞབས་ཕྱི་ཞུ་ཡས་དང་མཐུན་འགྱུར་རོགས་རམ་བྱེད་ཡས་དང་ནད་པ་གི་ནད་གཡོག་བྱེད་ཡས་དང་དེ་འདྲས་གནང་དགོས་ཀྱི་རེད། ཨ་ནི་སྤྱོད་ལམ་གྱི་དབང་དུ་བྱས་ཡོང་དུས་ག་ལ་ཅིག་ནད་ཀྱིས་གདུང་བ་ལ་སྨན་གྱི་སྦྱིན་པ་བཏང་ཐུབ་པ་ཡིན་ན་ཨ་ནི་སྐྱེ་བ་མཇུག་མ་དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཞིག་ཐོབ་པ་ཡིན་ན་ཡང་ལུས་ལ་ན་ཚ་དཀོན་པ་དང་ནད་མེད་པ་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ལས་འབྲས་ཀྱི་འགྲོ་སྟངས་རེད། ཅིག་བསད་བསད་པ་ཚེ་ཡི་ལན་ཆགས། བརྡུངས་བརྡུངས་པ་ན་ཚའི་ལན་ཆགས། འཕྲོག་འཕྲོག་པ་རྒྱུ་ཟས་ནོར་གྱི་ལན་ཆགས་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ག་ལ་ག་རེ་ཟེར་འདུག་སྐྱེ་བ་སྔ་མ་ལ་སྲོག་གཅོད་ཀྱི་ལས་མང་པོ་བྱས་ཡོད་པ་ཡིན་ན་སྐྱེ་བ་འདིའི་ཐོག་ལ་ཚེ་ཐུང་རུ་འགྲོ་ཡས། ཨ་ནི་སྐྱེ་བ་སྔ་མ་ལ་རྡུང་རྡེག་གི་ལས་མང་པོ་བྱས་ཡོད། སེམས་ཅན་ལ་རྡུང་རྡེག་གི་ལས་མང་པོ་བྱས་ཡོད་ན་སྐྱེ་བ་འདི་གི་ཐོག་ལ་ནད་ན་ཚ་མང་པོ་ཡོང་ཡས། ཨ་ནི་སྐྱེ་བ་སྔ་མ་གི་ཐོག་ལ་ཡ་ཨ་ནི་འཕྲོག་བཅོམ་གྱི་ལས་མང་པོ་བྱས་ཡོད་ན། སྐྱེ་བ་འདི་གི་ཐོག་ལ་རྒྱུ་ནོར་ལོངས་སྤྱོད་ག་ཟེར་མེད་པ་ཉམ་ཐག་པོ་དབུལ་ཕོངས་འགྲོ་ཡས་དེ་ཚོ་གསུང་གི་ཡོད་རེད་བ། ཨ་ནི་དེ་རེད། ད་དེའི་གི་གཞུག་དེ་ལ་ཡོ་བྱད་ཕུན་སུམ་ཚོགས་པ། ད་ཅིག་སྐྱེ་བ་ཕྱི་མ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་ཡོང་དགོས་ཀྱི་ཡོད་ན། ད་སྐྱེ་བ་འདི་གི་ཐོག་ལ་ག་རེ་བྱེད་དགོས་རེད་ཟེར་ནས་ཞུས་པ་ཡིན་ན། ལས་རྒྱུ་འབྲས་ཀྱི་བླང་དོར་གྱི་ཐོག་ནས་ཡོ་བྱད་ཕུན་སུམ་ཚོགས་པ་ཅིག་ཡོང་དགོས་ཀྱི་ཡོད་ན། སྐྱེ་བ་འདི་གི་ཐོག་ལ་རང་གི་རྒྱུ་ནོར་ལོངས་སྤྱོད་ལ་སེར་སྣ་བྱེད་ཡ་ཡོད་མ་རེད། གཞན་གྱི་རྒྱུ་ནོར་ལོངས་སྤྱོད་རྐུ་མ་རྒྱག་ཡ་དང་འཕྲོག་བཅོམ་བྱེད་ཡ་ཟེར་ཡ་ཡོད་རེད་བ། དེ་འདྲས་བྱེད་ཉན་གི་མ་རེད། ཨ་ནི་འགལ་རྐྱེན་གྱི་དབང་དུ་བྱས་ན། ཨ་ནི་མཐུན་རྐྱེན་གྱི་དབང་དུ་བྱས་པ་ཡིན་ན་ཚོགས་བསགས་དགོས་ཀྱི་རེད། ཚོགས་བསགས་སྟངས་ཡར་དཀོན་མཆོག་ལ་མཆོད་པ་ཕུལ་ནས་ཚོགས་བསགས་སྟངས། མར་ངན་སོང་ལ་སྦྱིན་པ་བཏང་ནས་ཚོགས་བསགས་སྟངས་དེ་འདྲས་ཡོད་རེད། ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་ཡིན་ན་འདྲ། མར་ངན་སོང་ལ་སྦྱིན་པ་བཏང་བ་ཡིན་ན་འདྲ། མི་དམིགས་པ་སྟོང་པ་ཉིད་ཀྱི་ངང་ནས་ཟིན་པའི་གི་ཐོག་ནས་བྱེད་ཐུབ་པ་ཡིན་ན་ནི་ཡག་ཤོས་རེད། ཨ་ནི་ད་ག་ནང་བཞིན་གྱི་ཡར་དཀོན་མཆོག་ལ་མཆོད་པ་ཡིན་ན་འདྲ། མར་ངན་སོང་ལ་སྦྱིན་པ་བཏང་བ་ཡིན་ན་འདྲ། ཨ་ནི་ག་རེ་ཟེར་དུས་རྒྱུ་ནོར་ལོངས་སྤྱོད་དེ་དག་ལ་ཞེན་ཆགས་མེད་པའི་གི་ཐོག་ནས་ག་རེ་ཟེར་མཆོད་སྦྱིན་གྱི་ལས་བྱེད་ཡས་དང་། ང་རྒྱལ་མེད་པའི་གི་ཐོག་ནས་མཆོད་སྦྱིན་གྱི་ལས་བྱེད་ཡས་དང་། འགྱོད་པ་མེད་པའི་གི་ཐོག་ནས་མཆོད་སྦྱིན་གྱི་ལས་བྱེད་ཡས། འོ་དེ་ཚོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་དངོས་སུ་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཁ་ཡི་སྦྱིན་པ་དང་ལག་པའི་གི་སྦྱིན་པ། ཁ་ལག་གཉིས་ཀ་གི་ཐོག་ནས་སྦྱིན་པ་བཏང་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ཡོ་བྱད་ཕུན་སུམ་ཚོགས་པ། ཨ་ནི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པའི་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཀྱི་རེད་གསུང་གི་ཡོད་རེད། ད་དེའི་གཞུག་ལ་ཨ་ནི་སྐྱེ་བ་ཕྱི་མ་རྣམ་དཔྱོད་ཤེས་རབ་དང་ལྡན་པའི་གི་མི་ལུས་རིན་པོ་ཆེ་ཞིག་ཐོབ་དགོས་ཀྱི་ཡོད་ན། ཨ་ནི་སྐྱེ་བ་འདིའི་ཐོག་ལ་ད་ག་རེ་བྱེད་དགོས་རེད་ཟེར་ན། འགལ་རྐྱེན་གྱི་དབང་དུ་བྱེད་དུས་གཞན་ཐོས་བསམ་བྱེད་པ་ལ་བར་གཅོད་བྱེད་ཡ་ཡོད་མ་རེད། གང་ཟག་གཞན་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་དེ་ཚོ་ལ་བར་ཆད་བྱེད་ཡ་ཡོད་མ་རེད། བྱུང་སོང་བ་ཡིན་ན་ཨ་ནི་མཐུན་རྐྱེན་རོགས་རམ་སྦྱར། ཨ་ནི་རྗེས་སུ་ཡི་རང་ཕུལ་དགོས་ཀྱི་རེད། ཨ་ནི་མཐུན་རྐྱེན་གྱི་དབང་དུ་བྱས་པ་ཡིན་ན་སོ་སོ་རང་ཉིད་ཡང་སློབ་པ་སློབ་སྦྱོང་བྱེད། སློབ་གཉེར་ལ་བརྩོན། ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྤྱོད་ལམ་གྱི་དབང་དུ་བྱས་པ་ཡིན་ན་དུས་རྒྱུན་དུ་སྐྱབས་གནས་དཀོན་མཆོག་གསུམ་དང་སྐྱབས་གནས་ཡུལ་ཕྱོགས་གནས་གཞི་ལ་མར་མེ་གི་མཆོད་པ། མར་མེ་གི་མཆོད་པ་རྒྱུན་མ་ཆད་པ་བྱས་ནས་ཕུལ་བ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་རྣམ་དཔྱོད་ཤེས་རབ་དང་ལྡན་པ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། དེ་ཚོ་ཚང་མ་དེ་ལས་རྒྱུ་འབྲས་ཀྱི་རྣམ་གཞག་རེད། ནམ་རྒྱུན་བཤད་སྲོལ་ཡོད་རེད་བ། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་ལས་ལ་ལྟོས་གསུང་གི་ཡོད་རེད་བ། སྔས་མ་སོ་སོས་ག་རེ་བྱས་དང་མ་བྱས་དེ་ད་ལྟ་སོ་སོ་གི་གཟུགས་པོ་འདི་གི་ཐོག་ནས་ལུས་པོ་འདི་ལ་ལྟ་དང་ཧ་གོ་གི་རེད་གསུངས་རེད། ཨ་ནི་སྐྱེ་བ་ཕྱི་མ་ག་བ་ལ་འགྲོ་གི་འདུག་དང་མི་འདུག་སྐྱེ་བ་ཕྱི་མ་ག་འདྲས་ཤིག་ཡོང་གི་འདུག་དང་མི་འདུག་ཟེར་ཡ་དེ་སོ་སོའི་གི་སྐྱེ་བ་འདི་གི་ཐོག་ནས་སོ་སོ་གི་སྒོ་གསུམ་གི་ལས་བསགས་སྟངས་ཀྱི་ཐོག་ནས་ནི་ཤེས་ཀྱི་རེད་གསུངས་པ་རེད། ཨ་ནི་དེ་འདྲ་ཡིན་དུས་ད་གང་ལྟར་སྐྱེ་བ་ཕྱི་མ་མི་ལུས་རིན་པོ་ཆེ་མཚན་ཉིད་བདུན་ལྡན་ཐོབ་པར་བྱས་པ་ལ་སྐྱེ་བ་འདིའི་ཐོག་ལ་ཨ་ནི་ལས་འབྲས་བླང་དོར་གྱི་རྣམ་གཞག་ག་འདྲས་དགོས་ཀྱི་ཡོད་མེད། ཨ་ནི་དེའི་སྐོར་དེ་རོབ་ཙམ་ཅིག་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ།